གཉིས་ཙམ་ཡིན་ན་ཁྱེད། དེ་གཉིས་ཡོད་དང་། གཉིས་ཡོད་དང་། དེ་གཉིས་སྣང་བ་གཉིས་ཡོད་རེད། གཉིས་སྣང་དེ་ཡོད་རེད། སེམས་ལས་མེད། ཟླ་བ་གཉིས་ཡོད་དང་། ཟླ་བ་གཉིས་ཡོད་ཅི་ཞིག་ཟླ་བ་གཉིས་ཁྱོད་སྣང་ཞིག་ཆགས་ཀྱི། ཁྱོད་མི་སྣང་དེ་ནི། སྣང་མི་འདུག་ང་ཁྱི་ཁྱི། ད་གཉིས་སྣང་གཉིས་ཡོད། ཁྱོད་གཉིས་གཅིག་ཡོད་དེ་གཉིས་སྣང་། རྗེ་རིན་པོ་ཆེ་དེ་སྐྲ་ཤད་མེད་དེ་བློ་ན་ར་ར་དེ་ཡོད་འདི་རེད་ཟེར། བློ་ན་ར་ར། ཟག་པ་འདྲ་ཞིག་སྣང་འདི་རེད་ལ། རྗེ་རིན་པོ་ཆེ་ཟག་པ་འདྲ་ཆོས་རྗེ་ས་པཎ་གྱི། རེད་ཟེར་ལེ། སྣང་སེམས་གཉིས་ཀྱི་ཟློས་བྱས་པའི་སྣང་བ་ཡིན་ན། སྣང་སེམས་གཉིས་ཀྱི་ཟློས་བྱས་པའི་སྣང་བ་ཡིན་ན་ཡོད་པས་ཁྱབ་རེད་ལེ། སྣང་སེམས་གཉིས་ཀྱི་ཟློས་བྱས་པའི་སྣང་བ་ཡིན་ན་ཟེར་ལེ། དབུ་མ་པའི་ལུགས་ལ་སྣང་སེམས་གཉིས་ཀྱི་ཟློས་བྱས་པའི་སྣང་བ་ཙམ་ཤེས་མི་དགོས། ཁྱེད་རང་འོང་ཐུག་གི་ར་ཕི་ཅི། ཟེར་ནི་མེད། ཟེར་མི་དགོས། ཏག་ཏག་འགྲིག་ཡོད། འགྲིག་ཡོད་མ། བདག་ཉིད། ད་ཁྱེད་ཀྱིས་ཡག་པོ་གསུངས་ཨ། འདི་འཛག་གི་འདི་གི་འཛག་གི་འདི་མངོན་སུམ་དུ་རྟོགས་འདི་འཛག་གི་སྟོང་ཉིད་མི་རྟོགས་པའི་རྒྱུ་མཚན་ཅི་གང་། དེ་སྟོང་ཉིད་ལ་ཁྲེལ་འགྲོ། སྟོང་ཉིད་ལ་ཁྲེལ་འགྲོ། སྟོང་ཉིད་མ་རྩ་མ་བྲལ་བ་དང་སྟོང་ཉིད་ཡོད་དུ་མ་རྩ་མ་བཞག་མ་ཆགས། དེ་སྟོང་ཉིད་ཡོད་དུ་མ་བཞག་སྟོང་ཉིད་ཅི་ལ་ཁྲེལ་འགྲོ། སྟོང་ཉིད་མ་རྟོགས་སྟོང་ཉིད་མ་རྟོགས་མ་ཆགས་དེ་ཉིད་ཁྲེལ་འགྲོ་རེད་ཟེར། ཟེར་ནས། ད་འདི་ཚོ་སྟོང་ཉིད་རྟོགས་པའི་བློ་ཡིན་གྱི་འཁྲུལ་པ་ཡིན་པ་ཅིག་ལྷན་སྐྱེས་རྟོགས་ན་ཉམས་པ་ཡིན། ཁྱེད་ལ་ནི་སྟོང་ཉིད་རེད། སྣང་བ་རེད། སྟོང་ཉིད་རེད་ཡོད་རེད། དཔེ་ཅིག་རེད་ལེ། རེད་ལེ། དཔེ་ཅིག་རེད་ལེ། ཚད་མ་རིགས་གཏེར་ནང་འདི་འདྲ་ཅིག་རེད་ལེ། དངོས་མེད་འཇའ་ལ་མ་ཆགས་ཉེ་བ་ལྷ་ལ་ཆགས་ཆེ་ཟེར་གྱི་འདུག་ལེ། ཉེ་བ་ལྷ་ལ་ཆགས་ཆེ་འགྲོ་དུས་ཟེར་བ་ཅི་ཟེར་ཅེ་ན། ལྗོན་ཤིང་འགྲོ་སྣང་ལྗོན་ཤིང་དེ་ལྗོན་ཤིང་སྣང་རེད་ཟེར། ཨེ་རེད། ཡ། འོ་ཡ། དེ་ནི། ལྗོན་ཤིང་སྡོད་པ་དེ་སྣང་མ་རེད་ཟེར། དེ་ཡིན་ན་ཡང་ལྗོན་ཤིང་ཟེར་ལ་མེད།